ད་ང་ཚོ་གི་ཆོས་ཟེར་དགོས་པའི་ལོ་སྐོར་འདྲ་བོ་ཅིག་འོ་ཕྲ་ལ་ཕྲན་བུ་ཞུ་གི་ཡོད་རེད། དེ་དགོས་པ་ཆེན་པོ་ཡིན་ས་རེད། ཆོས་བྱེད་ཡག་དེ། དེ་ཁ་ཤས་ཀྱིས་དྲན་གྱི་ཡོད་ཀྱི་རེད། ཆོས་བྱས་ན་ཡང་ཤི་གི་འདུག་མ་བྱས་ན་ཤི་གི་འདུག་ཆོས་བྱས་ན་ན་ཡག་ཚ་ཡག་འདུག་ཆོས་མ་བྱས་ན་ན་ཡག་ཚ་ཡག་འདུག་ཆོས་ཟེར་མཁན་དེ་བྱས་ན་ཁེ་ཕན་ཟེར། ཅི་ཡོད་ས་ཨེ་རེད་མི་རེད་བསམ་བསམ་འགྲོ་དེ་འདྲ་དྲན་མཁན་ཡོད། འོ་མི་སྲིད་པ་ཅི་མ་རེད། ཤི་དགོས་ཀྱི་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ་ཡིན་དུས་ཤི་དགོས་ཀྱི་ཡོད་རེད། དེ་ཡིན་ན་ཤི་ལུགས་འདྲ་གི་མ་རེད་གསུངས་འདུག་སྤྱོད་པ་རབ་དྲང་པོའི་སྒོ་ནས་འཆི་ཟེར་དུས། སྤྱོད་པ་ཡག་པོ་ཅིག་ཡོད་ན། དེ་ནི་སོ་སོ་ཤི་བའི་གནས་སྐབས་སུ། འོ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་དེ་འདྲ་འགྲོ་ཆོག་ཆོག་ཡིན་བསམ་བསམ་རེད། གདེང་ཚོད་ཡོད། གདེང་ཚོད་ཡོད་པ་ཡིན་དུས། དེ་ནི་དགའ་ཞིང་སྤྲོ་བའི་སྒོ་ནས་ཤི་དགོས་ཟེར། དེ་ནི་སྤྱོད་པ་འབྲིང་འདྲ་བོ་དེ་ཚོ་ཡང་། དེ་ནི་འཚེར་བ་མེད་པའི་སྒོ་ནས་ཤི་གི་རེད་གསུངས་པ་རེད། ད་ང་ནི་ག་ཚོད་འཇོན་འཇོན་བྱས་ཡིན་ད་བསམ་བསམ་བློ་བདེ་བོ་བྱས་ནས་ཤི་གི་རེད་གསུངས་པ་རེད། དེ་ནི་ཐ་མ་ཡང་འགྱོད་པ་མེད་མཁན་སྒོ་ནས་ཤི་དགོས་ས་རེད། ད་ང་རང་གང་ལ་གང་འཚམ་ཅིག་བྱས་ཡོད་བསམ། དེ་ནི་ད་སྤྱོད་པ་ཡག་པོ་དེ་ཚོ་ཤི་འོང་དུས། ད་ང་རང་ཚོ་མཐོང་ཚོར་ལ་དེ་ནི་དབུགས་ཆད། དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ན་ཁོ་རང་ཤི་མཁན་གྱི་ངོས་ནས་ནི། མེ་ཏོག་ལྡུམ་ར་ནས་མེ་ཏོག་ལྡུམ་ར་གཞན་དག་གི་འགྲོ་བ་ལྟ་བུ་ཅིག་མ་གཏོགས་དམིགས་བསལ་གྱི་དཀའ་ངལ་ཡོད་མ་རེད་གསུངས་འདུག་དེ་ཡིན་དུས་ཤི་སྟངས་འདྲ་གི་མེད་ས་རེད། དེ་ཡིན་དུས་ད་ཆོས་སྒྲུབ་པ་ཡིན་ན་ཤི་བའི་གནས་སྐབས་སུ་ཡང་དགའ་བོ་སྐྱིད་པོ་ཅིག་ཤི། སེམས་ཁྲལ་ཞེ་དྲག་མེད་པའི་སྒོ་ནས་ཤི། བློ་བདེ་བོའི་ངང་ནས་ཤི་ཆོག་དགོས་ས་རེད། དེ་ནི་ཤི་ཚར་བའི་རྗེས་སུ་ཡང་། དེ་ནི་རབ་སངས་རྒྱས་གོ་འཕང་ཐོབ་ཟིན་མཁན་འགྲོ་རིམ་པ་བཞིན་དུ་ཡང་། དེ་ནི་དེ་མིན་ན་ཐར་པ་ཐོབ་ཟིན་མཁན་འགྲོ། དེ་ནི་དེ་མིན་ན་ལྷ་ཡུལ་སྐྱེས་ཟིན་མཁན་འགྲོ། དེ་ནི་ཐ་ན་ངན་སོང་ག་ཚོད་སྐྱེས་ཤོར་བ་ཡིན་ན། ད་ལས་ངན་སྔོན་མ་ལས་ངན་གྱི་དབང་གིས་སྐྱེ་བ་ཡིན་ན་ཡང་། དེ་ནི་ཆོས་སྒྲུབ་བསྡད་མཁན་དེ་ཡུན་རིང་པོ་ངན་སོང་གསུམ་ལ་བསྡད་མ་དགོས་མཁན། ཁ་ཤས་ཀྱིས་འཕོ་ལོང་ཙམ་གྱིས་བསྡད་དགོས་མཁན་དེ་འདྲ་ཆགས་ཀྱི་རེད་ཟེར་དོན་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ངན་སོང་སྐྱེ་མི་དགོས་མཁན་དེ་འདྲ་ཆགས་ཡོད་ཟེར། ད་ཆོས་མ་བསྒྲུབས་པ་ཡིན་ན། དེ་ངན་སོང་གསུམ་ལ་སོགས་པ་སྐྱེ། སྐྱེ་དུས་ཡང་ཡུན་རིང་པོ། ཁ་ཤས་བསྐལ་པའི་བར་དུ་གནས་ཟིན་མཁན་དེ་འདྲ་སྐྱེ་ཡ་ཡོད། ཡུན་རིང་པོ་དེ་འདྲ་ངན་སོང་གསུམ་ལ་གནས་དགོས་མཁན་དེ་འདྲ་ཆགས་ཡོད་ས་རེད། དེ་ཡིན་དུས་ད་ཆོས་སྒྲུབ་པ་དང་མ་སྒྲུབ་པ་གཉིས་ལ་ཁེ་བཟང་ཆེ་ཆུང་། སྡུག་གྱོང་ཆེ་ཆུང་། ཉེན་ཁ་ཆེ་ཆུང་། དེ་ཚོ་སྐོར་ལ་བསམ་བློ་ཡག་པོ་གཏོང་ནས། དེ་ནས་སོ་སོ་ཁེ་བཟང་དེ་ལེན་ཤེས་དགོས་ས་རེད། སྡིག་ཅན་དེ་ཚོ་དང་པོ་ཆོས་མ་ཟེར་མཁན་སྡིག་ཅན་དེ་ཚོ་དེ་ནི་ད་བཤད་རན་དུས། ད་ངས་སྡིག་པ་སྐྲག་མ་བཟོས་ཚར་དེ། ད་ང་མྱང་གི་རེད་བསམ་བསམ་འགྲོ་ཅེས་འགྱོད་པ་སྐྱེ། དང་པོ། དེ་ནི་ཤི་བའི་གནས་སྐབས་སུ་གནད་གཅོད་སྡུག་བསྔལ་དེ་འདྲ་མང་པོ་མྱོང་། དེ་ནི་ཐ་མ་འཆི་བདག་གཤིན་རྗེ་གིས་ཁྲིད་ནས། དཀའ་ངལ་ཆེན་པོ་འཕྲད་དགོས་ས་རེད། ཞེད་དགོས་ཀྱི་རེད། དཔེར་ན་ང་རང་ཚོ་ཁྲིམས་ལ་ཐུག་ན་ཅིག་ཁ་ཤས་མགོ་བཅད་དགོས་མཁན་སྐེ་བཅད་དགོས་མཁན་དེ་འདྲ་གི་ཁྲིམས་ཁང་བཟོས་ན་དེ་ནི་ད་སྐེ་བཅད་སར་ཁྲིད་འགྲོ་དགོས་ན་ད་ཧ་ཅང་གི་ཞེད་སྣང་ཆེ་བོ། སེམས་ཁྲལ་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་དེ་ནི་ད་སྡིག་རྒན་དེ་ཚོ་ཤི་དགོས་དུས་སེམས་ཁྲལ་ཆེན་པོ། ང་ཆེན་པོ་འོ་དེ་འདྲ་འོང་དགོས་ས་རེད། དེ་ནི་ཁ་དེ་ཚོ་སྐམ་པོ་ཆགས། མིག་རྩ་དེ་ཚོ་ངན་པོ་ཆགས། མདོག་ཤོར། དེ་ནི་མ་ཤི་གོང་ནས་དེ་ནི་ཅིག་ཞེད་སྣང་སྒོ་ནས་དེ་ནི་ཅིག་གཟུགས་པོ་དེ་ཚོ་ཧ་ཅང་སྐྱོ་བོ་ཆགས་འགྲོ་གི་ཟེར། ཞེད་པའི་སྒོ་ནས་ཅི་ལྟར་ནད་ན་ཚ་གིས་སྐྱོ་བོ་ཆགས་ཡག་དེ་ཡོད་རེད་བ། དེ་ནི་ཞེད་སྣང་སྒོ་ནས་སེམས་ཧ་ཅང་སྐྱོ་བོ་ཆགས། སེམས་ཁྲལ་དང་སྡུག་བསྔལ་ལ་སོགས་པ་དེ་འདྲའི་སྒོ་ནས་དེ་འདྲ་ཆགས་ཀྱི་རེད་གསུངས་འདུག་ དེ་ཡིན་དུས། ད་ང་རང་ཚོ་ཉི་མ་གཅིག་ཤི་དགོས་ཀྱི་རེད། ཡིན་ནའི་ཤི་བའི་གནས་སྐབས་སུ་ད་ཤི་ལུགས་ཡག་ཤོས་ཅིག་ཡར་འགྲོ་ཐུབ་མཁན་ཅིག་བྱུང་ན་ཨང་དང་པོ་རེད། དེ་ལྟར་མ་བྱུང་ན་ཡང་མར་ལྷུང་མ་སོང་བ་ཅིག་བཟོ་དགོས་ཀྱི་ཟེར། མར་ག་ཚད་ལྷུང་བ་ཡིན་ན་ཡུན་རིང་པོ་བསྡད་མ་དགོས་མཁན་ཅིག་ད་བཟོ་ཐབས་ད་ཡག་དེ་ད་གལ་ཆེན་པོ་རེད་གསུངས་བསྡད་ཀྱི་འདུག་